དགྲ་འདུལ། དགྲ་འདུལ། འོ་ཙི་དགྲ་འདུལ། རང་དེ་བསྡད་འདུག་ང་ནི་རང་ག་ས་གར་འཚོལ་ག་ཕྱིན་པ་ཡིན། རང་ནི་གཅིག་པོ་དེ་གླ་ཁྱེར་བའི་བཟོ་དེ་བྱས་མི་ཕོག་ཐུག་གས་བཏང་མ་བྱུང་ང་། དེ་འདྲས་མ་རེད། ང་མདང་དགོང་རྨོ་ལགས་གཉིད་ལམ་བཏང་བྱུང་། ཝེ། བསམ་བློ་འདྲ་མ་འདྲ་བཏང་མ་རེད། མིའི་མི་ཚེ་ཟེར་ཡ་དེ་རྟག་བརྟན་ཡོང་མེད་ཡོད་མ་རེད། གང་ལྟར་མཉམ་དུ་བསྡད་དུས་ཕན་ཚུན་འཆམ་པོ་དང་བརྩི་འཇོག་བྱེད། ལྷག་པར་དུ། ཕ་མ་རྒན་རྒོན་ལ་བཀའ་དྲིན་གསོ་ཐུབ་བྱེད་ཡ་དེ་ག་རེ་ལས་ལྷག་རེད། དེ་འདྲས་བྱས་ན་རྗེས་མ་ཁ་བྲལ་བ་ཡིན་ནའི་འགྱོད་པ་སྐྱེ་མ་དགོས་ཚུལ་ཡོང་གི་རེད། མ་གཞི་ནས་རང་གིས་སྔོན་མ་རྨོ་ལགས་བཞུགས་དུས་ཡག་པོ་དེ་འདྲས་བྱས་སོང་ང་། ད་རང་སེམས་སྡུག་བྱེད་དགོས་མ་རེད། དྲང་པོ་བཤད་ན་ངས་སྔོན་མ་རྨོ་ལགས་ལ་ཁ་ལན་སློག་ཚིག་རྩུབ་བཤད། ཐ་ན་ཞལ་ལག་ཞིམ་པོ་བྱས་རྒྱག་ཡ་མ་བྱུང་བ་དེ། ད་ཆ་ང་འགྱོད་པ་ཞེ་དྲག་སྐྱེ་གི་རེད་དེ་བརྒྱ་བཤད་སྟོང་བཤད་བྱས་ནས་ཕན་ཐོགས་ག་རེ་ཡོད་རེད། གལ་སྲིད་དུས་ཚོད་ལ་བསྐྱར་ལོག་བྱེད་ཡ་ཡོད་ན། ངས་ཏན་ཏན་ཁོང་ལ་བྱམས་པོ་ཞེ་དྲག་བྱེད་པ། རང་ངུས་བསྡད་པ་ཁོང་གིས་གཟིགས་འདོད་ཡོད་མ་རེད། རྗེས་མ་ནས་མི་གཞན་དག་ལ་གཅེས་འཛིན་ཡག་པོ་བྱེད།